རྣམ་པ་ཚོ་སྐུ་ཁམས་བཟང་། ཐེངས་འདིའི་འདི་ག་ཨ་རི་རླུང་འཕྲིན་ཁང་གི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལས་རིམ་དེའི་ནང་། ང་ཚོས་མུ་མཐུད་རྟ་མགྲིན་ཚེ་རིང་ལགས་རྫོང་གི་ཧྲུའུ་ཅིའི་ལས་གནས་ཐོབ་པའི་རྗེས་བོད་ནང་བོད་དོན་ལས་འགུལ་གཙོ་བོ་གང་དང་གང་གནང་ཡོད་པ་དང་། ལྷག་པར་དུ་ཁོང་དང་བོད་མི་ཁག་ཅིག་གིས་བོད་ནང་གསང་བའི་སྒྲིག་འཛུགས་ཤིག་གསར་འཛུགས་གནང་ནས། ཚོགས་པ་འདི་བརྒྱུད་རྒྱ་གར་ནང་འབྲེལ་བ་བྱེད་ཕྱོགས། མཐར་ཁོང་གནས་སྟངས་གང་འདྲ་ཞིག་གི་འོག་རྒྱ་གར་དུ་བཙན་བྱོལ་དུ་ཕེབས་དགོས་བྱུང་བ་སོགས་ཀྱི་སྐོར་ངོ་སྤྲོད་ཞུ་གི་ཡིན། རྒྱ་གར་ཡོང་ཡག་གི་དོན་དག་འདྲ་བོ། ད་ཁྱོད་བྱས་ན་སྐྱོན་མེད་གི། ངས་བསྒྲགས་གི་མ་རེད། ཚོགས་པ་ཅིག་བཙུགས་རེད། བོད་ནས་བོད་དོན་བོད་ཀྱི་ཆེད་དུ་ལས་ཀ་བྱེད་མཁན་གི་ཚོགས་པ་ནང་ང་ཞུགས་རེད། གསང་བ་བྱས་ནས། ང་དེ་ནང་ཞུགས། ང་ཚོའི་འབྲེལ་བ་དེ་ལྷ་ས་ཡོད་རེད། ལྷ་ས་ར་ཨ་མདོ་གཉིས་ཀ་འབྲེལ་བ་བྱས། ད་སྐད་རྒྱག་བཏང་བ་རེད། དེ་ནས་ཨ་མདོ་ནས་ཡི་གེ་མང་པོ་བཀྲམ། དེ་འཕྲོ་དེ་འབྲེལ་བ་བྱ་ཡ་དང་དེ་དགའ་ཡ། དེ་རིང་སྐུ་ངོ་བློ་བཟང་བསམ་གཏན་79གི་ལོ། ཟླ་བ་9པའི་ནང་ཨ་མདོ་སླེབས་རེད། ཨ་མདོ་སླེབས་རེད། ང་ཚོ་རེབ་གོང་སླེབས་རེད། རེབ་གོང་སླེབས་རེད། ང་སོང་བའི་ཁོ་ཐུག་རེད། ཐུག་ནས་སྐད་ཆ་བྱས། ཚང་མ་བྱས། དེ་རིང་ང་ལ་སྐུ་མདུན་གི་ངའི་ཡུལ་དང་ངའི་མི་མང་ཟེར་ནས་དེབ་ཅིག་ནས་རག་རེད། ངས་དེབ་ཅིག་མཇལ་རེད། དེབ་ཅིག་མཇལ་ནས་བསམ་བློ་ཁོ་རང་རྦད་དེ་གུང་ཁྲན་གི་ནང་གི་བསྡད་མ་སོང་། རྦད་དེ་ཨོ་ད་བོད་གཞུང་ཅིག་འདུག་ཟེར། དེ་བར་ངས་བོད་གཞུང་ནོ་ཧ་གོ་གི་ཡོད་མ་རེད། བོད་གཞུང་ཅིག་འདུག་ཟེར་ད་དགའ་སོང་བ་རེད། དེ་རྐྱེན་ནས་ད་དེ་ནས་ཚོགས་པ་ཡ་མ་བྱས་ནས་ཚོགས་པ་བཙུགས། དེ་ནས་ལྷ་ས་ན་ཚོགས་པ་ཡོད་དེ་ལ་འབྲེལ་བ་འབྲེལ་མཐུད་བྱས། དེ་ནས་ཞྭ་སྒབ་པ་གི་སྲིད་དོན་རྒྱལ་རབས་དེ་པར་སློག་བརྒྱབ་རེད། དེ་ཤོག་བུ་དོ་པོ་དགུ་ང་རང་གི་སྒེར་གི་བཏང་རེད། དེ་ཤོག་བུ་དེ་འགྲོ་སོང་ཞེ་དྲག་རེད། དེ་ཚང་མ་ངས་བཏང་། དེ་ཁ་རོག་པ་ལྐོག་པ་བཅོམ། དེ་བྱས་ནས་རྒྱ་མིས་དེ་ཤེས་གི་ཡོད་རེད། དེ་ཤེས་འཕྲོ་ཅིག་བ་དེ་ང་ཚོ་ཚོགས་པ་བྱས་པ། ཚོགས་པ་ལྷང་བ་དོན་འགྲོ་དོན་འགྲོ་ཅིག་འདུག་དེ་ནས་ད་ང་དེ་ནས་ང་མ་བསྡད་དུ་ན་ང་དཔེ་སྐྱིད་པོ་ཡོད་རེད། ཕོགས་ཐོབ་རེད། གོ་ས་ཡོད་རེད། ང་བཟའ་ཚང་ཡོད་རེད། སྤུ་གུ་ཡོད་རེད། དཔེ་སྐྱིད་པོ། ང་སྤུ་གུ་ཁྱོད་ར་དེང་སང་དཔོན་པོ་ཆགས་གི་རེད། ང་བསྡད་པ་ན། ད་ང་དེ་ལས་འགྲིག་གི་ཡོད་མ་རེད། ང་རང་ང་འཇིགས་ན་དྲང་པོ་བཤད་ན་སོ་སོ་འཇིགས་ན་ཤེས་གི་རེད་བ། ཤེས་ནང་ཡོད་ར། དེ་ང་ཚོགས་པ་དེ་དཔེ་དེ་རྒྱ་མིའི་ལྷ་དོན་འགྲོ་ཅིག་ད་དེའི་ནང་གི་མི་བི་ནས་བཀག་གི་ཡོད་རེད། དེ་འདྲའི་ང་ལ་དོགས་པ་བྱེད་གི་འདུག་ཟེར་རོགས་པ་དེ་ཚོས་ང་ལབ་སོང་། ལབ་ན་ང་དོགས་པ་བྱས་ན་ཁོ་ཚོས་ང་ལམ་སང་ཟིན་ཐུབ་གི་མ་རེད། ད་ག་ལེ་ག་ལེ་ད་ང་ལ་གི་གོ་ས་དོག་པོ་དོག་པོ་ད་ཟིན་གི་ར། ད་དེ་ལྟ་བུ་བྱེད་མེད། སྐྱག་རྫུན་བཤད་ཉན་གི་མ་རེད། དེ་ནས་ཁོ་ཚོས་དོགས་པ་བྱེད་གི་འདུག་ཟེར་ནས་དཔོན་པོ་དེ་འདྲས་ང་ལབ་རེད་ཁ་རོག་ད་ཁྱེད་དེ་འདྲའི་སྐད་ཆ་ལས་ཀ་མ་བྱེད་ཟེར། དེ་ནང་ག་མ་ཡིན། དེའི་རྒྱུ་མཚན་གཅིག་གང་ཐུག་ཟེར་ན་ཡིག་ཆ་དེ་འདྲ་གཅིག་བྱས། གཉིས། སྐྱེ་སྒོ་བཀག་གི་འདུག་བ། དེ་ལ་ངའི་ལུང་པ་གཉིས་ཀྱི་སྐྱེ་སྒོ་ལོ་20ནས་སྐྱེ་སྒོ་བཀག་བཞག་མེད། བཀག་མི་ཆོག་ཟེར། གཅིག་དེར་སྐྱེ་སྒོ་བཀག་མ་བཞག་ལོ་2བཀག་མ་བཞག་པ་རེད། སེམས་ཅན་བཀག་གི་ཡོད་ར། ཞག་གཅིག་ངས་ཁྱོན་ནས་སྐྱེ་མ་བཞག་མི་ཆོག་ཟེར། ང་འོང་ཡོད་ར། དེར་འུར་གཏམ་བྱས་ནས་བཀག་བཞག་མེད། སྐྱེ་སྒོ་བཀག་ཡ་ལོ་2ལས་ཀ་མ་བཅུག་པ་གཅིག་བྱས། དེ་གཅིག་བྱས། གཉིས་དེ་མང་ཚོགས་ཀ་ཁྲལ་ཡོད་ར། ཁྲལ། ཁྲལ་དེ་ང་ལུང་པ་གི་བསྡད་ས་དེ་ལ་ང་ཧྲུའུ་ཅི་ཡིན་སོ་དེ། ཁྲལ་སྒོར་མོ་ཁྲམ་11། རྒྱ་མི་སྒོར་མོ་ཁྲམ་11། 11ར་ད་རྒྱ་དེ་རྒྱ་གར་ད་ཞེ་པོ་ར། ཁྲམ་11དེ་རྟག་པར་རྒྱ་མི་གཞུང་བ་སྤྲད་གི་ཡོད་ཁྲལ། གཞུང་ཁྲལ་བྱས་ནས་སྤྲད་གི་ཡོད་རེད། དེའི་འཕྲོ་ངའི་ལུང་པ་དེ་ལ་ཁྲི་7བསྣན་བཏང་བ་རེད། རྒྱ་མི་སྒོར་མོ་ཁྲི་7། ཁྲི་18འཇལ་དགོས་ལབ་བཏང་བ་རེད། རྩ་ནས་འཇལ་གི་མེད་ཟེར། ངས་ཁས་བླངས་དང་འཇལ་གི་མེད་ཟེར་ཏེ། ད་དེ་ཟེར་ཡང་རྒྱ་མི་གི་སྲིད་ཇུས་ངས་ཧ་གོ་གི་ཡོད་ར། ངས་ཁས་ལེན་གི་མ་ར། ངས་མི་མང་གི་ཆེད་དུ་ཨེ་བྱས་ན་ངས་ཁས་ལེན་གི་མ། དེ་ངས་ཨུ་ཚུགས་ཞུ་རྒྱུ། དེ་ཁོ་ཚོའི་ནང་འགྲོ་མ་སོང་། དེ་བྱས་དེ་ནས་ད་སྐྱབས་མགོན་ཏཱ་ལའི་བླ་མ་འབྲེལ་བ་འདུག་ཟེར་ང་། ཡིན་ན་ངས་སྐྱབས་མགོན་རིན་པོ་ཆེ་ཡི་གེ་གསུམ་བཏང་རེད། ཡི་གེ་གཉིས་ད་ལྟ་ང་ཚོའི་ཡི་གེ་ད་ཉར་གོ་ཀ་ག་ནང་ན་འདུག་བཀའ་ཤག་གི་གསང་བའི་ཡིག་ཆ་ནང་ད་ལྟ་ངས་རིག་སོང་།90ཐམ་པ་ལོ། 90ཐམ་པ་ཟླ་བ་9པ་ནང་། 9པ་ནང་འདི་ཡོང་ཉི་མ་ལྔ་གི་ནང་ནས་ང་སྣེ་ལེན་ཁང་བརྒྱུད་ལས་ཡོད་མ་རེད། གསང་བ་བྱས་ནས་ཡོང་རྒྱུ་ར། ཡི་སྐུ་མདུན་གྱི་སྐད་བཏང་སོང་། ཕོ་བྲང་ལ་བཅར། 90ཐམ་པ་ལོ་ད་དོན་དག་དེ་འདྲ་ལ་འཕྲད་ལས་ད་ང་རྒྱ་གར་ཡོང་རྒྱུ་རེད། ང་གཟིམ་ཆུང་མཇལ་ཁ་དང་པོ་གི་ང་ཚིག་ཁ་ཤས་ཤིག་མ་གཏོགས་ཤི་ཁོ་རང་ཐུག་མ་སོང་། རྦད་དེ་སོ་སོ་པས་ཅི་ཟེར་དགོས་རེད། བོད་ནང་ན་བྲིས་སོ་སོ་གི་ཅིག་མི་མང་པོ་རྒྱ་མིའི་ལག་ནས་ཤོར་ར། ད་ཚང་མ་དྲན་ཡོང་། དེ་ནས་བོད་ནང་གི་མི་མང་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་ཞེ་པོ་དད་པ་ཡོད་ར། དེ་ཡིད་ལ་ཅིག་ཤར། དེ་ལས་ཡོང་དུས་རྩ་བ་རང་ནས་སྐྱབས་མགོན་རིན་པོ་ཆེ་གཟིམ་ཆུང་མཇལ་ཁ་དང་པོ་ག་ཚིག་ཡག་པོ་ཅིག་ཞུ་ཐུབ་མ་སོང་། སྐུ་མདུན་གྱིས་མཁྱེན་སོང་། ཁྱོད་ཡང་བསྐྱར་ངས་སྐད་ཅིག་བཏང་གི་ཡིན་ས། ཁྱེད་རང་གིས་ཡི་གེ་བྲིས་ནས་ཤོག་ཟེར། ད་ངས་སྐད་བཏང་གོ་དེ་ལས་བྱུང་སོང་། དང་པོ་དེ་ངས་ཡག་པོ་ཅིག་ཡར་ཞུ་ཐུབ་མ་སོང་། ཕ་ནས་ཁྱེད་རང་ཚོས་ད་འགན་ཁུར་རེ་ཟླ་བ་དྲིས་གི། ཁྱེད་རང་དབང་ཐང་ག་ཚོད་ག་ཚོད་ཡོད་རེད། དབང་ཐང་དེ་ཡང་བེད་སྤྱོད་ལོག་པ་བཏང་མྱོང་ཕལ་ཆེར་ཡོད་ཀྱི་མ་རེད་ཟེར། ད་ལོག་པ་གི་ཅིག་དེ་འདི་ག་དེ་འདྲ་ཁྱེད་རང་གིས་བྱེད་གི་མ་རེད་ཟེར། འདི་ག་བྱེད་མཁན་ཞིག་འདི་ཡོང་གི་མ་རེད་ཟེར། ཡིན་ན་ཡང་ད་ཁྱེད་རང་གི་ཡང་བཟང་ཕྱོགས་ནས་ མང་ཚོགས་ལ་ཕན་ག་འདྲ་ག་འདྲ་ཟིག་བཏགས་སོང་ཟེར། རྒྱ་མི་ལ་གནོད་ག་འདྲ་ག་འདྲ་ཟིག་བསྐྱལ་སོང་ཟེར། དེ་དཔེ་སྐྱག་རྫུན་མ་ཡིན་པ་གི་སྒོ་ནས་ཁྱེད་རང་གི་ད་ལྟ་བཤད་ནོ་དེ་ནང་བཞིན་དེབ་ཅིག་བཟོ་ཐུབ་ན་ཡག་པོ་འདུག་ཟེར། དེ་ངས་དེབ་དེ། རྒྱ་དམར་གུང་ཁྲན་ཏང་གི་ནག་ཉེས་ཐེར་འདོན་ཟེར་ནོ་དེབ་དེ་བཏོན། རྟ་མགྲིན་ཚེ་རིང་ལགས་ཡོངས་གྲགས་སུ་ཨ་ཁུ་ཧྲུའུ་ཅི་ལགས་ཞུ་བ་ཁོང་སྤྱི་ལོ་1990ལོར་རྒྱ་གར་དུ་བཙན་བྱོལ་དུ་ཕེབས་པའི་རྗེས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ནང་དྲུང་གཞོན་གྱི་གནས་རིམ་དུ་བསྐོ་གཞག་གནང་སྟེ་ཕྱག་ལས་གནང་། སྤྱི་ལོ་2014ལོར་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲོ་ལི་ཡའི་གཞིས་སྤོས་ལས་གཞིའི་ཁོངས་སུ་ཨོ་སི་ཀྲོ་ལི་ཡའི་གཞིས་བསྐྱོད་གནང་ནས་སྤྱི་ལོ་2020སྤྱི་ཟླ་3པའི་ཚེས་15ཉིན་ཁོང་དགུང་གྲངས་74ཐོག་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། ཐེངས་འདིའི་འདི་ག་ཨ་རི་རླུང་འཕྲིན་ཁང་གི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལས་རིམ་འདི་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།